གསུམ་གྱི་རྒྱུད་ཀྱི་ནུབ་ཕྱོགས་སུ། པདྨོ་གེ་སར་སྡོང་པོ་ལ། ཡབ་ཆེན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གནས་མཆོག་འདི་རུ་བྱིན་ཕོབ་ལ། སྒྲུབ་མཆོག་བདག་ལ་དབང་བཞི་སྐུར། བགེགས་དང་ལོག་འདྲེན་བར་ཆད་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཧོར་གྱི་ཡུལ་གྱི་ནུབ་ཕྱོགས་སུ། པདྨོ་གེ་སར་སྡོང་པོ་ལ། ཡབ་ཆེན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གནས་མཆོག་འདི་རུ་བྱིན་ཕོབ་ལ། སྒྲུབ་མཆོག་བདག་ལ་དབང་བཞི་སྐུར། བགེགས་དང་ལོག་འདྲེན་བར་ཆད་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཧོར་གྱི་ཡུལ་གྱི་ནུབ་ཕྱོགས་སུ། པདྨོ་གེ་སར་སྡོང་པོ་ལ། ཡབ་ཆེན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གནས་མཆོག་འདི་རུ་བྱིན་ཕོབ་ལ། སྒྲུབ་མཆོག་བདག་ལ་དབང་བཞི་སྐུར། བགེགས་དང་ལོག་འདྲེན་བར་ཆད་སོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛཿཛཿ་སརྦ་སིདྡྷི་ཕ་ལ་ཧཱུྃ་ཧྲཱིཿ་མ་ཧཱ་རི་ནི་ས་ར་ཙ་རི་ཡ་ཙིཏྟ་རིཾ་རིཾ་ཛཿཛཿ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛཿཛཿ་སརྦ་སིདྡྷི་ཕ་ལ་ཧཱུྃ་ཧྲཱིཿ་མ་ཧཱ་རི་ནི་ས་ར་ཙ་རི་ཡ་ཙིཏྟ་རིཾ་རིཾ་ཛཿཛཿ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛཿཛཿ་སརྦ་སིདྡྷི་ཕ་ལ་ཧཱུྃ་ཧྲཱིཿ་མ་ཧཱ་རི་ནི་ས་ར་ཙ་རི་ཡ་ཙིཏྟ་རིཾ་རིཾ་ཛཿཛཿ། གུ་རུ་མཁའ་འགྲོ་མཚོ་རྒྱལ་གྱིས། བདག་ཅག་མོས་པའི་བུ་རྣམས་ལ། ལུས་ལ་སྐུ་ཡིས་བྱིན་གྱིས་རློབས། ངག་ལ་གསུང་གིས་བྱིན་གྱིས་རློབས། ཡིད་ལ་ཐུགས་ཀྱིས་བྱིན་གྱིས་རློབས། དབང་བཞི་བསྐུར་བར་བྱིན་གྱིས་རློབས། རྒྱུད་བཞི་དག་པར་བྱིན་གྱིས་རློབས། ལམ་བཞི་སྦྱོང་བར་བྱིན་གྱིས་རློབས། སྐུ་བཞི་ཐོབ་པར་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དེ་ཝ་ཌཱ་ཀི་ནི་ཀཱ་ཡ་ཨ་བྷི་ཥིཉྩ། ཨོཾ་ཀ་ཨ་བྷི་ཥིཉྩ། ཨ་ཙིཏྟ་ཨ་བྷི་ཥིཉྩ། ཧཱུྃ་སརྦ་ཨ་བྷི་ཥིཉྩ་རེ།